རྒྱལ་སྤྱིའི་གསར་འགྱུར་གསན་གར་ཕེབས་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་7པའི་ཚེས་10རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་མདང་དགོང་དགོང་དག་ཡིན་ན་ཧྥ་རན་སི་དང་མོ་རོ་ཀོ་རྩེ་བཞག་ཧྥ་རན་སི་གིས་ཡིན་ན་གཉིས་བླུགས་བཞག་མོ་རོ་ཀོ་ཞེས་པ་དེ་བླུགས་ཐུབ་མི་འདུག་བྱས་ཙང་ཧྥ་རན་སི་ལ་རྒྱལ་ཁ་ཐོབ་བཞག་ད་ད་ལྟའི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དེའི་གི་རྩེད་འགྲན་དེ་ཡིན་ན། ཀོ་ཊར་ཕའི་ནལ་ཞེས་པ་དེ་ཡིན་ན་རུ་ཁག་བརྒྱད་ལྷག་བསྡད་ཡོད་རེད་ས། རྒྱལ་ཁབ་མི་འདྲ་བ་བརྒྱད་ཀྱི་རུ་ཁག་རུ་ཁག་བརྒྱད་ནས་རྩིས་བྱས་རྩིས་བྱས་ཡིན་ན་རུ་ཁག་བཞི་སུ་སུ་ཡིན་མིན་རྒྱལ་ཁ་ཐོབ་རྒྱུ་ཅིག་ཡོད་མ་རེད། རུ་ཁག་བཞི་དེ་ཡིན་ན་ཡང་མཐའ་མའི་ཐག་གཅོད་དེ་རྐང་རྩེད་སྤོ་ལོ་རྩེ་གི་རེད་ས། རྩིས་བྱས་ཡིན་ན་རུ་ཁག་བཞི་དེ་ཚོ་རྩིས་བྱས་ཡིན་ན་སེ་མི་ཕའི་ནལ་ཟེར་འདུག་བ། རུ་ཁག་བཞི་ནས་ཡང་གཉིས་མར་ཕུད་རེད་པ། གཉིས་ལྷག་རེད་ས། གཉིས་ལྷག་བྱས་ཡིན་ན་མཐའ་མའི་ཐག་གཅོད་དེ་ཡང་བསྐྱར་གཅིག་རྩེ་གི་རེད། འོང་དེ་ལ་ཕའི་ནལ་ཟེར་འདུག་རུ་ཁག་གཉིས་ལྷག་རྒྱུ་དེ་རྩིས་བྱས་ཡིན་ན་དེ་གཉིས་གཉིས་སུ་རྒྱལ་ཁ་ཐོབ་ནས་གཅིག་ལ་རྒྱལ་ཁ་ཐོབ་ཡིན་ན་ཨ་ནི་ཝོལ་ཌི་ཀབ་ཟེར་བ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་འདི་དེ་ལ་རྒྱལ་ཁ་ཐོབ་ཀྱི་རེད། བྱས་ཙང་མདང་དགོང་དགོང་དག་ཡིན་ན་ཧྥ་རན་སི་དང་མོ་རོ་ཀོ་ཞེས་པ་འདི་ཀོ་ཊར་ཕའི་ནལ་ལ་དེ་རྩེ་བཞག་འོང་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཁ་སང་གི་ཆུ་ཚོད་12ཀྱི་གཡས་གཡོན་དེ་པ་ཅིག་ལ་ཡིན་ན་ཧྥུའུ་ཅན་ནང་ལོགས་ཡོད་པའི་ཧོང་ཀོང་བཟོ་སའི་གི་བཟོ་གྲྭ་ཆེན་པོ་ཞིག་འདུག་འོང་དེ་ཚང་མ་ལོ་མེ་ཤོར་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་ཧྥུའུ་ཅན་ཞེས་པ་འདི་ལ་ཡིན་ན་ཧོང་ཀོང་བཙེམ་སའི་གི་བཟོ་གྲྭ་ཆེན་པོ་ཞིག་འདུག་འདིའི་མིང་ལ་ཧུའེ་ཐང་ཞེ་ཡེ་ཡོ་ཤན་ཀུང་སི་ཁྲན་ཧྥང་ཟེར། ཁྲན་ཧྥང་ལབ་ན་ཧོང་ཀོང་བཟོས་བྱས་བཟོ་གྲྭ་འབྱོར་བ་འོང་འདི་འདྲས་ཅིག་རེད་ཤག་ཨ་ནི་མེ་ཤོར་ཡས་ཀྱི་དུས་ཚོད་འདི་ཡིན་ན། སྤྱི་ཟླ་7པའི་ཚེས་9གི་ཀྲུང་ཝུ་ཟེར་བ་ཉིན་གུང་ཁ་ལག་ཟ་ཡའི་དུས་ཚོད་ཅིག་མེད་པའི་ཆུ་ཚོད་12དང་སྐར་མ་4གི་གཡས་གཡོན་དེ་པ་ཅིག་ལ་ཡིན་ན་ཧོང་ཀོང་བཟོ་སའི་གི་བཟོ་གྲྭ་ཆེན་པོ་དེ་ལ་མེ་ཤོར་ཤག་མེ་ཆེན་པོ་ཅིག་ཤོར་བའི་རྐྱེན་བྱས་ཡིན་ན་མེ་གསོད་རུ་ཁག་183ཅིག་བཏང་བ་རེད། དེ་ནས་མྱུར་སྐྱོབ་བྱེད་མཁན་གྱི་མོ་ཊ་འདྲ་ཡོད་རེད་པ། 35ཕ་གིར་བཏང་བྱས་ཡིན་ན་མེ་བསད་ག་འགྲོ་ཡ་འདྲ་བྱས་ཤག་ད་ལྟའི་ཆ་ནས་ག་རེ་བཤད་འདུག་ལབ་ཡིན་ན། མི་28ད་འདུག་སེ་བྱས་ནས་མེ་ནང་ལ་ཚིག་ཡས་འབྱོར་བ་ལས་ཀ་བྱེད་མཁན་བཟོ་གྲྭའི་ནང་བཟོ་མི། དེ་ནས་ཡིན་ན་མི་མང་པོ་ཅིག་ཐོག་ཁར་བསྡད་རྒྱུ་དེ་ཚོ་མེ་གསོད་རུ་ཁག་གིས་བསྐྱབས་ཤག་མེ་གསོད་རུ་ཁག་དེ་ཚོས་བསྐྱབ་ཡས་ཀྱི་དུས་ཚོད་དེ་ཡིན་ན་ཆུ་ཚོད་མང་པོ་ཞིག་འགོར་སོང་ས། ཆུ་ཚོད་ཁ་ཤས་ཤིག་འགོར་བའི་རྐྱེན་བྱས་ཡིན་ན་འདི་ནང་ལོགས་མི་མང་པོ་ཅིག་ཁ་རས་འབྱོར་བ་མེ་ཤུགས་ཆེན་པོ་ཞིག་འབར་ཙང་ཨ་ནི་མི་མང་པོ་ཅིག་ཡིན་ནའི་ལོ་ཐོག་ཁའི་སྒང་ལ་ཡ། བུད་ཕྱིན་ཤག་ས། བུད་ཕྱིན་རྗེས་ཡིན་ན་མཐའ་མའི་ཐག་གཅོད་ཆུ་ཚོད་ཁ་ཤས་རྗེས་ལ་ཡིན་ན་མེ་གསོད་རུ་ཁག་དེ་ཚོས་ཆུ་བཤོས་མེ་བསད་རྗེས་ཡིན་ན་ཨ་ནི་དེ་རིང་མེ་ཚང་མ་བསད་ཐུབ་ཤག་བྱས་རྗེས་གསར་འགོད་པ་ས་ཡུལ་དངོས་སུ་ཕྱིན་རྗེས་ཡིན་ན་མཉམ་སྤྱོད་བྱེད་ཀྱི་འདུག་ཟེར་གནས་ཚུལ། ཧྥུའུ་ཅན་ཞེས་པའི་རྒྱ་མི་གི་ས་ཆ་ཞིག་འདུག་བ། འོང་དེ་གི་གཞུང་གི་ཡོད་རེད་པ། མེ་ཤོར་དགོས་ཡ་གི་རྒྱུ་མཚན་དེ་ཡིན་ན་གསར་ཁང་ནང་ལ་གང་ཡང་བཤད་ཡོད་མ་རེད་ས། ད་ལྟའི་ཆ་ནས་ཡིན་ནའི་ལས་རྒྱ་མི་གཞུང་གིས་ཡིན་ན་ད་ལྟ་མེ་ཤོར་དགོས་པའི་རྒྱུ་མཚན་དེ་ཡིན་ན་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད། མེ་ཤོར་སའི་གི་ཧོང་ཀོང་བཟོ་སའི་གི་བཟོ་གྲྭ་ཆེན་པོ་ཞིག་འདུག་བ། མེ་ཧང་སང་ཆེན་པོ་ཤོར་རྒྱུ་དེའི་གི་ཧྥུ་ཙེ་རེན་ཟེར་མཁན་འགན་འཁྱེར་མཁན་གྱི་མི་ཡོད་རེད་པ། འོང་དེ་ཚོ་ཡིན་ན་ད་ལྟའི་ཆ་ནས་རྒྱ་མིའི་གཞུང་གིས་ཉེན་རྟོག་པས་འཛིན་བཟུང་བྱས་ཚར་བ་རེད་ས། 企业账户已被冻结 ས། ཁོ་ཚོའི་གི་བཟོ་ཚོང་ཁང་ཞིག་འདུག་བ། དེའི་གི་དེ་ཨེ་ཀའུན་ཊི་ཟེར་མ་རེད། བེང་ཨེ་ཀའུན་ཊི་དངུལ་ཁང་ཡོད་རེད་པ། རྒྱུ་ནོར་ཚང་མ་ལོ་ཡིན་ན་冻结 ལབ་ན་ཧྥི་རི་ཛི་ལ་ཡོད། བེད་སྤྱོད་བཏང་ཡ་མེད་རྒྱུ་བཟོས་བཞག་པ་རེད། 近年来，福建省伤亡较为严重的工厂火灾事故之一 ས། ཉེ་ཆར་ཡིན་ན་ཧྥུའུ་ཅན་ཞེས་པའི་ཞིང་ཆེན་དེའི་ནང་ལ་མེ་སྐྱོན་ཤོར་བ་ཤུགས་ཆེ་ཤོས་ཞེད་སྣང་ཚ་ཤོས་འབྱོར་བ་འོང་དེ་འདྲས་གཅིག་རེད། 官方表示 ད་ལྟ་རྒྱ་ནག་གཞུང་གིས་འོང་འདུག་སེ་འགྲེལ་བཤད་བརྒྱབ་བཞག་རེད་པ། 将继续开展事故调查 ས། ཨ་ནི་ད་ལྟའི་ཆ་ནས་ཡིན་ན་གོང་དུ་ཞུས་ཚར་བ་ནང་བཞིན་བརྟག་དཔྱད་བྱེད་ཀྱི་ཡིན། མུ་མཐུད་རྒྱུ་རྐྱེན་ག་རེ་ཡིན་མིན་དེ་རེད་པ། 善后处置责任认定工作 ས། ཨ་ནི་ཁོང་ཚོས་ད་འགན་འཁྱེར་མཁན་དང་དེ་ཚོ་ཡོད་རེད་པ། ཀམ་པ་ནི་གི་སྦྱིན་བདག་དང་བཟོ་གྲྭ་འདིའི་སྦྱིན་བདག་དང་དེ་ཚོ་ད་ཁོ་རང་ཚོས་ཀྱི་ཁྲིམས་ཐོག་ནས་འགན་འཁྱེར་བཅུག་ཡིན་ལབ་དེ་ཤག་ཧོང་ཀོང་བཟོ་ས་གི་ཧྥུའུ་ཅན་ནང་ལོགས་ཡོད་པའི་ས་ཆ་འདི་ཁྲང་ཏའེ་ཀྲང་ལབ་ཞིག་འདུག་རེད་པ། རྫོང་སུ་བྱུང་བའི་ཁྲང་ཏའེ་ཞེས་པའི་རྫོང་དེ་ཡིན་ན་ཀྲུང་གོ་ཞེ་ཏུའུ་ལབ་ནི་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད་ས། རྒྱ་ནག་གི་ཧོང་ཀོང་བཟོ་སའི་གི་གྲོང་ཁྱེར་ཆེ་ཤོས་ས་ཆ་ཆེ་ཤོས་དེ་ཕ་གི་རེད་བྱས་བྱས་སྐད་གྲགས་ཆེན་པོ་ཡོད་ས། ཕ་གི་ནང་ཡིན་ན་རྒྱ་ནག་ནང་ལོགས་ལ་运动鞋 ཟེར་འདུག་བ། སི་པོར་ཊི་ཤུ་ཟེར་བ། རྒྱུག་ཤར་གློད་ཡིན་ནའི་འདྲ། གོམ་པ་རྒྱག་ཡིན་ནའི་འདྲ། གང་ལྟར་ད་ལུས་རྩལ་དང་འབྲེལ་བའི་འདི་ཧོང་ཀོང་མེད་པའི་运动鞋 ཟེར་བ་འོང་དེ་ཚོ་ཕ་གིར་བཟོ་གི་རེད་ས། 休闲鞋 ང་ཚོ་གོམ་པ་རྒྱག་ལྷོད་ལྷོད་བྱེད་དུས་ཧོང་ཀོང་ཡང་པོ་འདྲ་ཡོད་པ་དེ་ཚོ་ཕ་གིར་བཟོ་གི་རེད་ས། འོ་འདི་聚集了大量的鞋材、鞋底、鞋面、成品鞋等上下游企业ཟེར། ད་ཕ་གིའི་ནང་ལོགས་ལ་ཡོད་ན་ཧོང་ཀོང་བཟོ་ཡས་ཀྱི་རྒྱུ་ཆ་ཧང་སང་མང་པོ་ཕ་གིར་བརྩིས་བཞག་ཡོད་རེད་ཟེར། ཧོང་ཀོང་བཟོ་ཡས་ཀྱི་རྒྱུ་ཆ་རས་ཡིན་ནའི་འདྲ། འགྱིག་ཡིན་ནའི་འདྲ། ཀོ་ཡིན་ནའི་འདྲ། འདྲ་མིན་སྣ་ཚོགས་ཡོད་རེད་པ། དེ་ནས་ཧོང་ཀོང་གི་མཐིལ་鞋底ཟེར་བ། སོལ་ཟེར་བ་ཨིན་སྐད་ནང་ལ། འོ་འདི་བྱས་ཧོང་ཀོང་གི་ཧོང་ཀོང་སྒང་གི་པགས་པ་དེ་ཚོ་བྱས་འདྲ་མ་འདྲ་ཕ་གི་ལ་བཞག་བཞག་ཡོད་རེད། ད་ད་ལྟ་གསར་ཁང་ནང་ལོགས་ལ་ག་རེ་བཤད་འདུག་ལབ་ཡིན་ན། 为什么鞋厂容易发生火灾ཟེར། ཧོང་ཀོང་བཟོ་གྲྭ་གི་བཟོ་གྲྭ་ཡོད་རེད་པ། འོ་འདི་མེ་སྐྱོན་ཤུགས་ཆེན་པོ་དེ་འདྲ་ཤོར་ཆོག་ཆོག་གི་རྒྱུ་མཚན་ག་རེ་ཟེར་གྱི་རེད་པ། 大量材料ཨ་ནི་ཕ་གི་ནང་ལོགས་ལ་མེ་ཤོར་ཆོག་ཆོག་གི་ཨ་ནི་དངོས་པོ་དངོས་ཟོག་ཧང་སང་མང་པོ་ཅིག་བརྩིས་བཞག་ཡོད་རེད། དཔེ་ཆ་བཞག་པ་ཡིན་ན། 泡棉ཟེར། སྲིན་བལ་ཡོད་པ། སྲིན་བལ་ཡོད་རེད་ཟེར། 橡胶ལབ་ན་ར་བར་ཟེར་བ་འགྱིག་ཡོད་རེད་ཟེར། དེ་ནས་布料ལབ་ན་རས་ཡོད་རེད་ཟེར། 纸箱ཧོང་ཀོང་བཟོས་ཚར་སོང་བླུགས་ས་ཞིག་མེད་པས་འོ་འདི་ཡོད་རེད་ཟེར། ཕ་གི་ནང་ལོགས་食用胶水ད་ཧོང་ཀོང་བཟོས་ཙམ་པས་ཁོང་ཚོས་ཧོང་ཀོང་སྦྱར་ཡག་གི་སྦྱར་རྩི་ཡོད་རེད་པ། སྦྱར་རྩི་ཡོད་རེད། དེ་ནས་སྦྱར་རྩི་གཅིག་པོ་མེད་པ་བྱས་ད་ལྟ་化学品ཟེར་གྱི་འདུག་ཨ། རྫས་འགྱུར་ཧོང་ཀོང་དང་འབྲེལ་བ་ཡོད་རྒྱུ་བཟོ་ཡས་ཀྱི་དེ་འདྲའི་རྫས་འགྱུར་ཆེན་པོ་ཆེན་པོ་ཕ་གི་ལ་བཞག་བཞག་ཡོད་རེད། 若电气线老化གལ་སྲིད་བཟོ་གྲྭ་དེ་འདྲའི་ནང་ལོགས་ལ་电气线ཟེར་འདུག་ཨ། གློག་སྐུད་དེ་ཚོ་རྙིང་པ་ཆགས་པ་ཡིན་ན། 老化ལབ་ན་རྒན་གོག་ཆགས། ད་རྙིང་པ་ཆགས་པ་ཡིན་ན་ད་ཨ་ནི་མེ་ཏིས་ཤོར་བ་ཡིན་ན་故障ཟེར་འདུག་ཨ། སྐྱོན་ཏིས་ཤོར་བ་ཡིན་ན་ད་ལམ་སང་ཁོ་རང་མེ་ཤོར་ཡ་ཡོད་རེད་པ། འོ་འདི་གལ་སྲིད་མེ་ཤོར་བ་ཡིན་ན་ད་ཨ་ནི་མེ་དེ་ཡིན་ན་ལམ་སང་ཁོ་རང་ཚ་ལ་འགྲོ་ཡ་ཡོད་རེད་པ། འོ་དེ་འདྲ་བྱེད་ཀྱི་རེད་ཟེར། མེ་ཆེན་པོ་ཤོར་རེད། རྒྱུ་རྐྱེན་འོ་དེ་འདྲ་མང་པོ་ཞིག་འདུག་བྱས་བྱས་ད་ལྟ་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡིན་ལབ་བསྡད་ཤག་འོ་ད་ཧོང་ཀོང་བཟོ་གྲྭ་ཆེན་པོ་ཅིག་མེ་དྲག་ཤོར་ཡ་ཅིག་འདུག་འོ་འདི་ཡིན་ན་福建ཞེས་པའི་རྒྱ་ནག་གི་ཞིང་ཆེན་དེ་ནང་ལ་འདུག་རེད་པ། ཁོང་ཚོའི་ཧོང་ཀོང་བཟོ་ས་དེ་ཡིན་ན་འདིར་ཤག་2015སྤྱི་ཟླ་2པའི་ཚེས་16ལ་福建ཞེས་པ་འདི་ནང་ལོགས་ལ་བཙུགས་རྒྱུ་གི་བཟོ་གྲྭ་ཅིག་རེད་ཤག་ཧོང་ཀོང་བཟོ་གྲྭ། འོ་འདི་福建ཞེས་པ་དེ་ཡིན་ན་ད་ཧོང་ཀོང་བཟོ་ས་དང་ཅ་ལག་བཟོ་ས་དང་ད་ཧང་སང་གི་བཟོ་གྲྭ་མང་པོ་ཡོད་རྒྱུ་གི་ཞིང་ཆེན་ཅིག་རེད་ཟེར། ཁོང་ཚོའི་གི་注册资本ཟེར་འདུག་ཨ། register fees ཟེར་འདུག་གས། དང་པོ་དེབ་འགོད་བྱེད་དུས་ཀྱི་དངུལ་ཁ་གྲངས་དེ་ཡིན་ན་ཁྲི་600ཙམ་ཞིག་དེབ་འགོད་བྱས་ཡོད་རེད་ཟེར། བཟོ་གྲྭ་དེ་བཟོ་གྲྭ་དེ་主营业务ཟེར་འདུག་ག་བཟོ་ཡས་ཀྱི་དངོས་པོ་དེ་ཡིན་ན་运动鞋 sports shoes རྩེད་མོ་རྩེ་དུས་གོན་ཡ་ཧོང་ཀོང་བྱས། 休闲鞋ཨ་ནི་ངལ་གསོ་རྒྱབ་དུས་ཧོང་ཀོང་བྱས། 等类产品研发ཟེར། འོ་དེ་ཚོ་ཡིན་ན་ཁོང་ཚོའི་གི་བཟོ་གྲྭ་དེ་ནང་བཟོས་བྱས་མར་བཙོང་པོ་རེད། ཁྲོམ་རའི་ནང་རེད་པ། བྱས་研发ཟེར་འདུག་ཨ། དང་པོ་ཡིན་ན་ཧོང་ཀོང་བཟོ་མཁན་དེ་ཚོ་ཡིན་ན་བརྟག་དཔྱད་བྱས་བྱས་རེད་པ། ཌི་ཛའི་ནར་ཟེར་བ་བཟོ་བཀོད་དེ་ཚོ་བཟོས་ཚར་སོང་། 生产ལབ་ན་བཟོ་གྲྭའི་ནང་ལ་བཟོ་ཡ་ཡོད་རེད་པ། དང་པོ་བཟོ་བཀོད་དེ་བཟོས་ཚར་སོང་ན་བཟོ་གྲྭའི་ནང་བཟོས། ནས་销售ལབ་ན་བཙོང་ཡ་ཡོད་མ་རེད། སེལ་ཟེར་བ་བཙོང་གི་རེད་ཟེར། བཟོ་གྲྭ་དེ་ཆེ་ཆུང་དེ་ཡིན་ན་60余亩ཟེར་འདུག་མུའུ་60ལས་དེ་ཡིན་ན་ཨེ་ཀ་9.88རེད་ཤག་ཨེ་ཀ་9.88བྱེད་རྒྱུ་གི་ནི་བཟོ་གྲྭ་ཆེན་པོ་ཅིག་རེད་ཤག་བཟོ་གྲྭ་དེ་ཡིན་ན་ལོ་གཅིག་ནང་ལོགས་ལ 年产鞋约300万双ཟེར། ཧོང་ཀོང་ཆ་ཁྲི་300ཙམ་ཅིག་ཨ་ནི་ལོ་རྟག་པར་རེ་བཞིན་བཟོ་གྲྭ་དེ་ནས་མར་བཏོན་གྱི་ཡོད་རེད། བཟོ་གྲྭ་དེའི་ནང་ལོགས་ཧོང་ཀོང་བཟོ་མཁན་གྱི་བཟོ་མི་ཡིན་ན་1000ཙམ་ཅིག་ཡོད་རེད། དེ་ཡིན་ན་2025ནང་ཁོང་ཚོས་ཀྱི་ཐོ་འགོད་རྒྱུ་ཡོད་རེད་པ། འོ་འདི་རེད་ཤག་འོ་དེ་འདྲའི་བཟོ་གྲྭ་ཧོང་ཀོང་བཟོ་སའི་གི་བཟོ་གྲྭ་ཆེན་པོ་ཅིག་ལ་དང་པོ་ལ་མེ་སྐྱོན་ཤོར་ཤག་དེ་ཡིན་ན་མེ་སྐྱོན་ཁོ་རང་ཚོ་གི་福建ཞེས་པ་དེ་ནང་ལ་མེ་སྐྱོན་ཆེ་ཤོས་ཅིག་ཡོད་རེད་པ། ཉེ་བའི་ཆར་ལ་འོ་དེ་འདྲ་ཅིག་རེད་ཤག་བྱས་བྱས་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་སུད་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་སྤྱི་ཟླ་7པའི་ཚེས་7ནས་བྱས་སྤྱི་ཟླ་7པའི་ཚེས་10 2026། སུད་སི་ནང་ལོགས་ལ་ཡིན་ན། The AI for Good Global Summit། AI གི་མིས་བཟོས་རིག་ནུས་ཀྱི་གོ་ལ་ཁྱོན་ཡོངས་ལ་ལེགས་སྐྱེས་ཕུལ་ཡས་ཀྱི་འདུ་འཛོམས་བྱས་ནས་ཚོགས་འདུ་ཅིག་ཚོགས་དང་འཚོགས་བཞིན་པ་རེད་ཤག་ཚོགས་ས་དེ་ཡིན་ན་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ཞེས་པ་དེ་ལ་ཚོགས་འདུག་ད་རྒྱལ་སྤྱིའི་གི་གསར་ཁང་ནང་ལ་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ད་ལོའི་གི་སུད་སི་གི་ཚོགས་འདུ་ཞིག་འདུག་ག་ཚོགས་འདུ་དེའི་ནང་ལ་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་པའི་རྒྱལ་ཁབ་50འདུ་འཛོམས་འདི་ནང་ལ་མཉམ་ཞུགས་གནང་ཡོད་རེད། ཉིན་མོ་དང་པོ་དེ་ཡིན་ན་སྤྱི་ཟླ་7པའི་ཚེས་7གྱི་ཉིན་མོ་དེ་ལ། ཁོང་ཚོའི་གི་དབུ་འབྱེད་ཀྱི་ཉིན་མོ་དེ་རེད་ཤག་དེ་ནས་ཁོང་ཚོས་བཟོ་རིག་པ་དང་འགྲེམས་སྟོན་དང་ཨ་ནི་མིས་བཟོས་རིག་ནུས་དང་འབྲེལ་བ་ཧང་སང་མང་པོ་འགྲེམས་སྟོན་བྱས་ཤག་དེ་ནས་ཚེས་པ་8ནས་ཚེས་པ་10བར་སྤྱི་ཟླ་7པའི་གཟའ་པ་སངས་དང་གཟའ་ལྷག་པ་དེ་རིང་རེད་པ། ཁོང་ཚོ་ཡིན་ན་མིས་བཟོས་རིག་ནུས་དེ་འདྲས་བཟོ་རྒྱུ་འདྲ་ཡང་འགྲེམས་སྟོན་བྱས་ཤག་ ད་དེའི་ནང་ལོགས་ལ་ཡིན་ན་འདུ་འཛོམས་དེའི་ནང་ཡིན་ན་government leader ཨ་ནི་རྒྱལ་ཁབ་མང་པོ་ཅིག་གི་དཔོན་རིགས་ཕེབས་ཤག་དེ་ནས་AI researcher AI མིས་བཟོས་རིག་ནུས་ཉམས་ཞིབ་གནང་མཁན་འདྲ་ཡོད་རེད་པ། ཚན་རིག་པ་འོ་ཁོང་ཚོ་ཕེབས་ཡོད་རེད་ཟེར། Technology companies བཟོ་རིག་པའི་གི་བཟོ་ཚོང་ཁང་མང་པོ་ཅིག་སླེབས་ཡོད་རེད། United Nation Agency མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་འདྲ་ཚོགས་པ་འདྲ་ཡོད་རེད་པ། མང་པོ་ཅིག་སླེབས་ཡོད་རེད། Startup ཟེར་འདུག་པ། ད་ལྟ་ཀམ་པ་ནི་འདྲ་མིས་བཟོས་རིག་ནུས་དང་འབྲེལ་བ་འགོ་བཙུགས་ཚར་ཟིན་འདྲ་མི་འདུག་འགོ་བཙུགས་ཚར་ཟིན་འོ་དེ་ཚོ་སླེབས་ཡོད་རེད། Academic and students སློབ་སྦྱོང་བྱེད་མཁན་དང་སློབ་ཕྲུག་དང་འདྲ་མང་པོ་ཅིག་ཕེབས་ཡོད་རེད། ད་རྒྱལ་སྤྱིའི་ཐོག་ལ་ག་རེ་སྐད་གྲགས་ཆེན་པོ་ཆགས་འདུག་ལབ་ཡིན་ན་humanoid robot ཟེར་འདུག་ག་དེ་ཚོའི་སྒང་ཡིན་ན་རྒྱལ་སྤྱིའི་གི་དཔོན་རིགས་མང་པོ་ཅིག་གིས་གདོང་འདྲ་བཅར་བྱས་ཡིན་ན་སྐད་ཆ་བཤད་ཡོད་རེད་པ། འོ་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་ཨིན་སྐད་ནང་ག་རེ་བྲིས་འདུག་ལབ། A Swiss humanoid robot that can display the faces of world leaders made its first public appearance at the AI for Good Global Summit in Geneva ཟེར། ཇི་ནི་ཝ་གི་ད་ལོའི་གི་འདུ་འཛོམས་འདིའི་ནང་ལ་ཡིན་ན་གོ་ལའི་གི་དཔོན་རིགས་དེ་ཚོའི་གི་གདོང་འཕྲུལ་ཆས་ཀྱི་མིའི་སྒང་ལ་གདོང་དཔོན་རིགས་ཡོད་རྒྱུ་འདྲ་ཐེངས་དང་པོ་ཨ་ནི་འགྲེམས་སྤེལ་གནང་བ་རེད། ཁོང་ཚོའི་གི་དམིགས་ཡུལ་དེ་ག་རེ་འདུག་ལབ་ཡིན་ན་འཕྲུལ་ཆས་ཀྱི་མི་རེད་པ། འོ་འདི་དང་ང་ཚོ་མི་དངོས་གནས་མཉམ་དུ་སྐད་ཆ་བཤད་བྱས་ཡིན་ན་མི་གི་ཚོར་སྣང་natural རང་བཞིན་གྱི་ཚོར་སྣང་སླེབས་ཡོད་རེད་པ། འོ་ད་ཕ་གི་འཕྲུལ་ཆས་མ་རེད་ཤག་མི་རེད་ཤག་བསམ་བསམ་ཞིག་གི་ཚོར་སྣང་སླེབས་ཆེད་དུ་ཁོང་ཚོས་འདི་འགྲེམས་སྟོན་བྱས་ཡོད་རེད། དེ་ཚོ་ཡིན་ན་སུད་སི་རང་གིས་བཟོས་རྒྱུ་གི་humanoid robot ཟེར་འདུག་འཕྲུལ་ཆས་ཀྱི་མི་འདྲ་རེད། Robot can project or change face resemble leaders. ཨ་ནི་འཕྲུལ་ཆས་དེ་ཡིན་ན་གདོང་དེ་བརྗེ་པོ་རྒྱག་ཡ་ཡོད་རེད་ཟེར། དེ་པགས་པ་འདྲ་བོ་དེ་བརྗེ་པོ་བརྒྱབ་བྱས་ཡིན་ན་ཁྲོམ་སྟོན་ལབ་ན་ཁྲོམ་སྟོན་བྱས། མཱག་ཁར་ནི་སྟོན་ལབ་ན་མཱག་ཁར་ནི་སྟོན་ཡ་ཡོད་རེད་པ། ཁེ་ན་ཌ་སྲིད་བློན། དེ་ནས་ཛེ་ལན་སི་ཀི་སྟོན་ལབ་ན་ཡུ་ཀེ་རེན་གྱི་དཔོན་རིགས་སྟོན་ཡ་ཡོད་རེད་པ། དེ་འདྲ་འདྲ་མི་འདྲ་སྟོན་ཡ་ཡོད་རེད་ཟེར། མིས་བཟོས་རིག་ནུས་དེ་ཡིན་ན་གོ་ལ་ཁྱོན་ཡོངས་ལ་ལེགས་སྐྱེས་ཕུལ་གྱི་རེད་ཞེས་པའི་འདུ་འཛོམས་ཤིག་འདུག་ག་འོ་འདི་ཡིན་ན་ལོ་ལྟར་རེ་བཞིན་ཇི་ནི་ཝ་ཞེས་པའི་སུད་སི་དེ་ལ་ཚོགས་ཀྱི་ཡོད་རེད། ས་དེ་ཡིན་ན་ཉམས་ཞིབ་པ་དང་བཟོ་ཚོང་ཁང་དེ་ཚོ་ཡིན་ན་སོ་སོའི་གི་ཉམས་ཞིབ་བྱས་པའི་མིས་བཟོས་རིག་ནུས་དང་འབྲེལ་བའི་འཕྲུལ་ཆས་དེ་ཚོ་སྟོན་ས་ཅིག་ཡོད་རེད་པ། འགྲེམས་སྤེལ་བྱེད་ས་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འདུ་འཛོམས་དེ་འདྲ་སུད་སི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ད་ལྟ་རང་རྒྱལ་སྤྱིའི་གསར་ཁང་ནང་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ཤག་སི་པེན་ནང་ལོགས་ལ་ཡིན་ན་རི་མེ་དེ་འདྲས་ཅིག་སླེབས་བསྡད་ཤག་མེ་ཤོར་ཡ་ཅིག་ཡོད་རེད་པ། ད་ལྟ་སི་པེན་ནང་ལོགས་ཡོད་པའི་ཤིང་ནགས་དང་དེ་འདྲས་མེ་ཤོར་བྱས་ཡིན་ན་ཨ་ནི་མི་11་ད་ལྟ་གྲོངས་ཤག་ད་དུང་མི་ཁོང་ཚོས་ད་གྲངས་ཀ་བརྒྱབ་དང་རྒྱབ་བཞིན་པ་རེད། 11་དེ་ནས་གྲངས་ཀ་འཕར་སྲིད་པ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་སི་པེན་ནང་ལོགས་ལ་ཡིན་ན་ད་ལྟའི་གི་ཆ་ནས་ལྷོ་ཕྱོགས་ལ་ཡོད་པའི་སི་པེན་ཡོད་རེད་པ། Southern Spain ཟེར་བ། ཁོང་ཚོའི་གི་ས་ཆ་དེ་ལ་ཡིན་ན་wildfire ཟེར་འདུག་པ། རི་མེ་དེ་འདྲས་ཅིག་སླེབས་བྱས་ཡིན་ན་ཁྱབ་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་ཤག་ཨ་ནི་དེ་ནས་མི་11་གྲོངས་ས་རེད་པ། མི་བཞི་དེ་ཡིན་ན་British རེད་ཤག་ཟེར། དབྱིན་ཇི་ལུང་པའི་མི། ད་ལྟའི་ཆ་ནས་ཡིན་ན་མེ་གསོད་རུ་ཁག་བརྒྱ་ཕྲག་མང་པོ་ཅིག་ཡིན་ན་རི་མེ་བསད་ག་འགྲོ་ཡ་ཅིག་ཡོད་རེད་པ། འོ་འདི་འདྲ་གནང་དང་གནང་བཞིན་པ་རེད་ཤག་ཡིན་ནའི་ལས་རི་མེ་དེ་ཤུགས་ཆེ་དྲགས་བྱས་རེད་པ། མེའི་ཤུགས་དེ་ནུས་པ་དེ་ཤུགས་ཆུང་དྲགས་བྱས་ཡིན་ན་ཧང་སང་གི་མེ་དེ་ཤུགས་ཆེན་པོ་ཅིག་ཆགས་བྱས་ཡིན་ན་མེ་གསོད་རུ་ཁག་གི་མི་དེ་ཚོ་ལས་བྱེད་ཐབས་མེད་སྐྱོ་ཅིག་ཆགས་བསྡད་ཤག་འབར་གས་སྐོར་བྱུང་ཡ་ཅིག་ཡོད་རེད་པ། འོ་འདི་འདྲ་ཞེད་སྣང་ཚ་པོ་ཞེ་པོ་ཆགས་བསྡད་ཤག་རི་མེ་དེ་བྱུང་ཡ་གི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན་ཉེ་ཆར་ཡིན་ན་ཡུ་རོབ་ནང་ལོགས་heat wave ཚ་རླངས་ཅིག་སླེབས་པ་རེད་ཟེར། ཚ་རླངས་དེ་སླེབས་བྱས་ཡིན་ན་ཚ་དྲོད་དེ་40་སྒང་ལ་རེད་ཟེར། Degree Celsius ཟེར་བ། འོ་འདི་རྐྱེན་བྱས་ཡིན་ན་དམིགས་བསལ་གྱི་ལྷོ་ཕྱོགས་ལ་ཡོད་པའི་ཡུ་རོབ་ནང་ལ་ཡིན་ན་ཤིང་དེ་ཚོ་སྐམ་པོ་ཆགས་བྱས་ཚ་བ་ཞེ་པོ་ཅིག་བྱས་བྱས་ཡིན་ན་ཨ་ནི་ཏོག་ཙམ་མ་བྱུང་ནས་མེ་ཤུགས་ཆེན་པོ་ཞིག་འབར་ཡ་ཅིག་ཡོད་རེད་པ། འོ་དེ་འདྲས་བྱེད་ཀྱི་འདུག་ད་མི་11་མེད་པ་ཆགས་ཤག་ཟེར་མ་རེད་པས། རི་མེ་དེ་རྐྱེན་བྱས་ཡིན་ན་འོ་འདི་ཁོང་ཚོའི་གི་གྲོང་གསེབ་ཞིག་འདུག Small village ཟེར་འདུག་གྲོང་གསེབ་ཆུང་ཆུང་ཞིག་འདུག་རེད་པ། དེའི་མིང་ལ་བི་དར་ཟེར། འོ་འདི་ལ་ཡིན་ན་ཨ་ནི་མི་11་གཉིད་སོང་། ཁོང་ཚང་མ་ད་མེ་ད་ཚིག་བྱས་ཨ་ནི་འདུག་མེད་པ་ཆགས་ཚར་ཤག་ཟེར། དེ་ནས་གྲོང་གསེབ་དེ་ནས་མི་19་ད་ལྟ་གང་སོང་ཆ་མེད་དུ་ཕྱིན་ཤག་ཟེར་བྱས་འཚོལ་བསྡད་ཡོད། དེ་ནས་སི་པེན་གྱི་སྲིད་བློན་པིར་ཁྲོ་ཤན་སི་ལབ་ཞིག་འདུག་ཁོང་གིས་ཁོ་རང་གི་X སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་དེ་རིང་གི་རི་མེ་དེ་ཧོབ་ཏེ་ག་ཅིག་བྱུང་བྱས་ཡིན་ན་སེམས་པ་ཕངས་པོ་ཞེ་དྲག་བྱུང་སོང་། བྱས་ཙང་ཁོང་གིས་ནུས་ཤུགས་ཡོད་ཚད་ཀྱིས་ཡིན་ན་མེ་གསོད་རུ་ཁག་དེ་ཚོ་བཏང་བྱས་ཡིན་ན་མེ་བསད་དང་བསད་བཞིན་པ་ཡིན། འོ་དེ་འདྲ་ཅིག་མཉམ་སྤྱོད་གནང་ཤག་དེ་འདྲའི་སི་པེན་ལ་ཡང་འབྱུང་བའི་གི་གནོད་འཚེ་ཤུགས་ཆེན་པོ་བྱུང་དང་འབྱུང་བཞིན་པ་རེད་ཤག་དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་ནིའུ་ཛི་ལན་ལ་འབྱོར་སོང་བྱས་བྱས་ཁོ་རང་གི་X སྒང་མཉམ་སྤྱོད་གནང་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཁོང་གིས་ག་རེ་བྲིས་འདུག་ལབ་ན། Reached Auckland for a short while ago ཟེར། ཨོག་ལན་ཞེས་པ་དེ་ལ་ཡིན་ན་སྐར་མ་ཁ་ཤས་སྔོན་ལ་འབྱོར་སོང་། Thankful to Prime Minister Luxon for the welcome at the airport. ནིའུ་ཛི་ལན་གྱི་སྲིད་བློན་ལེག་སོན་ཁོ་རང་ལ་ཐུགས་རྗེ་གནང་། ཁོ་རང་གིས་ནིའུ་ཛི་ལན་གྱི་གནམ་ཐང་ལ་ཁོ་རང་གདན་འདྲེན་ཞུ་གར་ཕེབས་ཙང་ཐུགས་རྗེ་ཆེ། The visit is historic ཟེར། ཁོ་རང་གཞུང་འབྲེལ་གྱི་མོ་དི་ཁོ་རང་གཞུང་འབྲེལ་གྱི་སྐོར་སྐྱོད་ཐད་དེ་ཡིན་ན་ལོ་རྒྱུས་རེད། ལོ་རྒྱུས་ཀྱི་ཟིན་ཐོ་གསར་པ་ཅིག་རེད། Begin the first Prime Minister visit to New Zealand in four decades. འདས་པའི་ལོ་40འི་ནང་ལོགས་ལ་རེད་ད། རྒྱ་གར་གྱི་སྲིད་བློན་ཅིག་ཡིན་ན་ནིའུ་ཛི་ལན་ལ་ཐེབས་པ་དེ་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། I look forward to holding talks with Prime Minister Luxon. ནིའུ་ཛི་ལན་གྱི་སྲིད་བློན་ལེག་སོན་ཁོང་དང་མཉམ་དུ་སྐད་ཆ་བཤད་ཡིན་ཟེར་བ་བཀའ་མོལ་གནང་ཡིན། Discussing the complete range of the India-New Zealand friendship. དེ་ནས་ཁོང་ཚོའི་བར་དུ་གྲོས་མོལ་བྱས་དེ་ཡིན་ན། ནིའུ་ཛི་ལན་དང་རྒྱ་གར་བར་དུ་གི་འབྲེལ་ལམ་ཡག་པོ་བཞག་ཡ་འབྱོར་བ་གྲོགས་པོའི་མཛའ་བཤེས་དེ་ག་ལ་སྐད་ཆ་བཤད་ཡིན་ཟེར། I will also addressing community program tomorrow in Auckland ཟེར། དེ་ནང་བཞིན་གྱི་ད་ཕ་གིར་རྒྱ་གར་ཡོད་རྒྱུ་འདི་མང་པོ་ཡོད་ས་རེད་པ། དེ་ཚོ་མཉམ་དུ་ཡང་ཐུག་འཕྲད་གནང་ཡ་ཅིག་མེད་པས། འོ་འདི་སང་ཉིན་གནང་གི་ཡིན་ཟེར། ཨོག་ལན་ཞེས་པ་དེ་ལ་འོ་དེ་འདྲས་ཅིག་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་ནིའུ་ཛི་ལན་གྱི་གྲོང་ཁྱེར་ཆེ་ཤོས་ཨོག་ལན་ཞེས་པ་དེ་ལ་འབྱོར་སོང་ཞེས་བྱས་མཉམ་སྤྱོད་གནང་བཞག་དེ་རིང་གི་མོ་དི་གི་ཨེགས་སྒང་ལ་མཉམ་སྤྱོད་བྱས་པ་ནང་བཞིན་ཨོག་ལན་ལ་ཞུ་འདུག་ག་འོ་འདི་ཡིན་ན་ནིའུ་ཛི་ལན་གྱི་གྲོང་ཁྱེར་ཆེ་ཤོས་ཅིག་རེད་ཟེར། ཨིན་སྐད་ནང་ཞུས་པ་ཡིན་ན། Auckland is the largest city in New Zealand. ཆེ་ཤོས་ཅིག་རེད། རྒྱལ་ས་མ་རེད་ཟེར། The capital of New Zealand is Wellington ཟེར། ཝེ་ལིང་ཊོན་ཞེས་པ་དེ་ཡིན་ན་ནིའུ་ཛི་ལན་གྱི་རྒྱལ་ས་དེ་རེད། ཨོག་ལན་ཞེས་པ་དེ་གྲོང་ཁྱེར་ཆེ་ཤོས་ཅིག་རེད་ཟེར། ཨོག་ལན་ཞེས་པ་དེ་ལ་ཡིན་ན་མི་ས་ཡ་1.8་ཕ་གི་ལ་བསྡད་ཀྱི་ཡོད་རེད། ག་རེ་བྱས་ལབ་ན་ཕ་གི་གྲོང་ཁྱེར་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་ན་བྱང་ཕྱོགས་ལ་ཡོད་པའི་ནིའུ་ཛི་ལན་གྱི་གླིང་ཕྲན་ཅིག་རེད་ཟེར། ཨོག་ལན་ཞེས་པ་དེ་ཡིན་ན། ཨ་ནི་ཕ་གིའི་མིང་གཞན་པ་དེ་ཡིན་ན་City of Sails། གྲུ་གཟིངས་བཏང་མི་མང་པོ་འགྲོ་བསྡད་ཡོད་རེད་པ། འོ་འདི་བོ་ཊིང་ཟེར་གྱི་འདུག་གྲུ་གཟིངས་བཏང་སེ་ལིང་ཟེར་གྱི་འདུག་གྲུ་གཟིངས་འདུག་བཏང་འགྲོ་ཡ་འོ་འདི་མང་ཤོས་བྱེད་ཀྱི་ཡོད་རེད་ཟེར། Because it's one of the highest number of boats in the world. བྱས་ཙང་ཕ་གི་ལ་ཡིན་ན་མི་ཚང་མ་ལོ་ལ་གྲུ་གཟིངས་རེ་རེ་ཡོད་རེད་ཟེར། བྱས་ཙང་གྲུ་གཟིངས་བཏང་འགྲོ་གི་ཡོད་རེད་ཟེར་མི་དེ་ཚོ། འོ་འདི་ཨ་ནི་City of Sails ལབ་ནི་གྲུ་གཟིངས་བཏང་སའི་གི་གྲོང་ཁྱེར་ལ་མིང་འདོགས་རེད་ཟེར། ཨོག་ལན་ཞེས་པ་གྲོང་ཁྱེར་ཆེ་ཤོས་དེ་ནིའུ་ཛི་ལན་གྱི་སྐད་གྲགས་ཆེན་པོ་དེ་ཡིན་ན། རྒྱ་མཚོའི་མཐའ་བྱས་རྒྱ་མཚོ་བྱས་སྙིང་རྗེ་མོ་ཞེ་པོ་འདྲ་ཡོད་རེད། ཁོང་ཚོའི་གི་སི་ཀའི་ཊ་ཝར་ལ་ཁང་པ་ཐོག་བརྩེགས་ཅན་ཅིག་སྐད་གྲགས་ཆེན་པོ་ཅིག་ཡོད་རེད། ཁོང་ཚོའི་རིག་གཞུང་སྐོར་རེད་ཟེར། གྲུ་གཟིངས་བཏང་ཡ་དེ་ཚོ་ཡིན་ན། གནའ་རབས་ཀྱི་ཝོལ་ཁེ་ནོ་ཟེར་བ་རི་མེ་རི་དཀྱིལ་ནས་མེ་འབར་ཡ་ཡོད་རེད་པ། འོ་འདི་ཕ་གི་ལ་མཐོང་ཡ་ཡོད་རེད། དེ་ནས་ནིའུ་ཛི་ལན་གྱི་གཙུག་ལག་སློབ་གཉེར་ཁང་མང་པོ་ཅིག་ཡང་ཕ་གི་ལ་ཡོད་རེད་ཟེར། ཨོག་ལན་ཞེས་པ་དེ། དེ་ནང་བཞིན་གྱི་ནིའུ་ཛི་ལན་གྱི་དཔལ་འབྱོར་གྱི་ལྟེ་གནས་ཡང་ཆགས་བསྡད་ཡོད་རེད། གྲོང་ཁྱེར་དེ་Financial and Business Centre ཟེར་བ། དཔལ་འབྱོར་དང་ཚོང་གི་ལྟེ་གནས་ཆགས་བསྡད་ཡོད་རེད། Largest international gateway རྒྱལ་སྤྱི་ཁོ་ར་འགྲོ་ས་ཅིག་ཡོད་རེད་པ། འོ་འདི་ཆགས་བསྡད་ཡོད་རེད་ཟེར། Country and busiest airport གནམ་ཐང་དེ་ཡིན་ནའི་ལས་བྲེལ་བ་ཚ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། རྒྱལ་སྤྱི་ཁོ་ར་འགྲོ་ས་ཡོད་རེད་པ། དེ་Major hub for technology, tourism, trade and education བཟོ་རིག་པའི་ལྟེ་གནས། ཡུལ་སྐོར་སྤྲོ་འཆམ་པའི་ཚོང་། སློབ་སྦྱོང་ཤེས་ཡོན་གྱི་ལྟེ་གནས་ཅིག་ཆགས་བསྡད་ཡོད་རེད་གྲོང་ཁྱེར་དེ། ཕ་གི་ལ་ཡིན་ན་Indian community ཟེར་དུས་རྒྱ་གར་ནས་མང་པོ་ཞེ་དྲག་ཡོད་རེད་ཟེར། Hindu temple རྒྱ་གར་གྱི་ཆོས་ལྷ་ཁང་སིག་ལས་འབྱོར་བ་འོ་འདི་ཡོད་རེད་ཟེར། དེ་ནས་རྒྱ་གར་འདྲ་གི་ད་ལྟེ་གནས་ཁང་མང་པོ་ཡོད་ཟེར། རིག་གཞུང་ལྟེ་གནས་ཁང་རེད་པ། ཨ་ནི་རྒྱ་གར་གྱི་ཟ་ཁང་། རྒྱ་གར་གྱི་ཚོང་ཁང་། རྒྱ་གར་དེ་ཚོ་དི་ཝ་ལི་སྲུང་བརྩི་བྱེད་ཀྱི་ཡོད་རེད། Many Indian working in healthcare རྒྱ་གར་མང་པོ་ཅིག་ཡིན་ན་བདེ་ཐང་དང་འབྲེལ་བའི་སྒང་ལས་ཀ་བྱེད་ཀྱི་ཡོད་རེད་ཟེར། IT བྱས། ཨིན་ཇི་ནི་རིང་བྱས། སློབ་སྦྱོང་བྱས། ཚོང་རྒྱབ་ཡ་འདྲ་བྱེད་ཀྱི་ཡོད་རེད། རྒྱ་གར་འབུམ་2་ཙམ་ཅིག་བསྡད་ཡོད་རེད་ཟེར་བ། ཨོག་ལན་གྲོང་ཁྱེར་འདི་ནང་ལ། ཨོག་ལན་གྱི་མི་འབོར་དེ་ཡིན་ན་11%་ནས་12%་དེ་ཡིན་ན་རྒྱ་གར་རེད། འོ་འདི་འདྲའི་རྒྱ་གར་གྱི་སྲིད་བློན་མོ་དི་ཨོག་ལན་ནིའུ་ཛི་ལན་ལ་འབྱོར་སོང་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཁོ་རང་གི་ཨེགས་སྒང་ལ་མཉམ་སྤྱོད་བྱས་བསྡད་ཤག་རྒྱ་གར་གྱི་ལོ་རྒྱུས་ནང་ཡིན་ན་སྤྱི་ལོ་1968་ལ་ཨིན་དི་ར་གྷན་དྷི་སྲིད་བློན་ཡིན་པའི་སྐབས་སུ་ཡིན་ན་ནིའུ་ཛི་ལན་ལ་ཅིག་ཕྱིན་པ་རེད་ཟེར། དེ་དུས་ཡིན་ན་ནིའུ་ཛི་ལན་མཉམ་དུ་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཆེད་དུ་ཕ་གིར་ཅིག་ཐེབས་རེད། དེ་ནས་ར་ཇིབ་གྷན་དྷི་ཞེས་པ་དེ་ཡིན་ན་སྤྱི་ལོ་1986་ལ་ནིའུ་ཛི་ལན་ལ་ཅིག་ཐེབས་རེད་ཟེར། དེ་དུས་ཡིན་ན་ཨ་ནི་ནིའུ་ཛི་ལན་ལ་ཐེབས་རྗེས་ཡིན་ན་མཉམ་འབྲེལ་བྱས་འབྱོར་བ་ཚོང་འབྲེལ་ཐོག་དེ་འདྲས་ཀྱི་འབྲེལ་ལམ་ཅིག་བཞག་ཡོད་རེད། ད་དེ་ནས་སྤྱི་ལོ་1986་ནས་ད་ལྟ་བར་དུ་ཡིན་ན་ལོ་40་ཕྱིན་པ་རེད་ཟེར། ལོ་40འི་རྗེས་ལ་ཡིན་ན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡོད་རེད་པ། 2026་དེ་རིང་ཡིན་ན་ནིའུ་ཛི་ལན་ལ་འབྱོར་སོང་བྱས་རྗེས། འབྲེལ་ལམ་ཡག་པོ་བཞག་ཡིན་ལབ་བསྡད་ཤག་ད་ལྟ་ནིའུ་ཛི་ལན་གྱི་སྲིད་བློན་དེའི་མིང་ལ་ཁྲིས་ཊོ་ཕར་ལེག་སན་ཟེར་བ། ཁོ་རང་ཡིན་ན་ནིའུ་ཛི་ལན་གྱི་ཆབ་སྲིད་པ་ཅིག་རེད་ཤག་སྔོན་མ་ཡིན་ན་ཚོང་པ་ཅིག་རེད་ཤག་ད་ལྟའི་ཆ་ནས་ཡིན་ན་ནིའུ་ཛི་ལན་གྱི་སྲིད་བློན་42པ་དེ་རེད་ཤག་ཁོ་རང་ཡིན་ན་2023སྐབས་སུ་སྲིད་བློན་གྱི་འོས་བསྡུ་སྒང་ཡར་བཞེངས་བྱས་ཡིན་ན་རྒྱལ་ཁ་ཐོབ་བྱས་ཡིན་ན། ཨ་ནི་ད་ལྟ་བར་དུ་ནིའུ་ཛི་ལན་གྱི་སྲིད་བློན་དུ་གནང་དང་གནང་བཞིན་པ་རེད། ཁོ་རང་ནིའུ་ཛི་ལན་གྱི་སྲིད་བློན་གནང་བྱས་ཡིན་ན་ནིའུ་ཛི་ལན་ནང་ལོགས་ལ་དཔལ་འབྱོར་ཡར་རྒྱས་བཏང་ཡ་ཅིག་ཡོད་རེད་པ། རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་ལམ་ཡག་པོ་ཞིག་བཞག་བྱས་མཉམ་འབྲེལ་གནང་ཡ་ཅིག་ཡོད་རེད་པ། འོ་འདི་སྒང་ལ་དམིགས་སུ་བཀར་དགོས་རེད་ཟེར། དེ་ནས་ནིའུ་ཛི་ལན་ནང་ལོགས་ཡོད་པའི་འཚོ་བ་སྐྱེལ་བསྡད་མཁན་མི་དེ་ཚོའི་ཁྲལ་རྒྱབ་ཡ་ཅིག་མེད་པའི་གཞུང་ལ་འོ་འདི་ཉུང་བཏང་ཡ་ཅིག་ཡོད་རེད་པ། ཊེག་སི་རི་ལིཕ་ཟེར་གྱི་འདུག་ག་ནིའུ་ཛི་ལན་ནང་ལོགས་ཡིན་ན་ལམ་ཁ་དང་འདི་བཟོ་ཡ་ཅིག་ཡོད་མ་རེད་པས། འཛུགས་སྐྲུན་བྱེད་ཡ་ཅིག་ཡོད་རེད་པ། འོ་འདི་བྱས། དེ་ནས་པབ་ལིག་སེཕ་ཊི་ཟེར་དང་མི་མང་གི་བདེ་འཇགས་དང་འདི་མང་པོ་ཅིག་སྒང་ལ་ཡིན་ན་ཁོང་གིས་སྲིད་བློན་ཆགས་པ་ནས་བྱས་འོ་འདི་འདྲ་ནིའུ་ཛི་ལན་དང་རྒྱ་གར་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ།